ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་དང་ལྡན་པ་ནས་འཚམས་འདྲི་ཞུ་གི་ཡིན། ང་དེ་རིང་གི་ལས་རིམ་དེ་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། གཤམ་ལ་ཡ་བོད་དང་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་8པའི་ཚེས་26ཉིན་བོད་དང་བལ་ཡུལ་གྱི་ས་མཚམས་སུ་གློ་བུར་དུ་ཆུ་ལོག་དང་ས་རུད་བྱུང་བའི་རྐྱེན་གྱིས་མི་150ལྷག་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ཐོན་འདུག་པ་མ་ཟད། ད་དུང་རྐྱེན་འདས་སུ་ཕྱིན་པའི་ཁ་གྲངས་དེ་ལས་མང་བ་འགྲོ་སྲིད་པ་ཚོད་དཔག་གནང་བཞིན་འདུག་ཅིང་། རྒྱ་ནག་གཞུང་འབྲེལ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཆུ་ལོག་དེས་རྐྱེན་པས་བོད་ནང་མི་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་དང་། མི་250ལྷག་ད་ལྟའི་ཆ་ལ་ཡང་གར་སོང་ཆ་མེད་དུ་གྱུར་ཡོད་པ་རྒྱ་ནག་གཞུང་གིས་སྤེལ་འདུག་ཆུ་ལོག་དང་ས་རུད་བྱུང་ཡུལ་བལ་ཡུལ་ར་སུ་བ་བོད་མིའི་གཞིས་ཆགས་ཁག་ཏུ་མི་རྒྱུ་གཉིས་ལ་ཡང་གནོད་སྐྱོན་ཚབས་ཆེན་ཕོག་འདུག་པ་མ་ཟད། ཡང་CNNགསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཆུ་ལོག་དེས་རྐྱེན་པས་མི་བརྒྱ་ཕྲག་མང་པོ་རྐྱེན་ལམ་དུ་སོང་ཡོད་པ་ཁྲོད། ཕྱི་རྒྱལ་ཡུལ་སྐོར་བ་མི་300ལྷག་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་སྤེལ་འདུག་པ་མ་ཟད། དེའི་ནང་ནས་ཨ་མི་རི་ཀའི་མི་སེར་ཡིན་པ་མ་ཐང་ཡ་47གར་སོང་ཆ་མེད་དུ་གྱུར་འདུག་ད་ལྟའི་ཆ་ལ་ཡ་དྲི་བ་ཆེན་པོ་ཞིག་ནི། གློ་བུར་དུ་བྱུང་བའི་ཆུ་ལོག་དེ་ཡི་བྱུང་རྐྱེན་ངོ་མ་དེ་ག་འདྲ་ཡིན་མིན་དེ་རེད། གནད་དོན་ཞིབ་པ་ཚོས་དེའི་བྱུང་རྐྱེན་ངོ་མ་དེ་ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ཡ་བརྒྱབ་པའི་ཆུ་རགས་ལ་ཡ་ཨ་ནི་ས་རུད་བྱུང་བའི་རྐྱེན་གྱིས་ཨ་ནི་ཆུ་ཡི་གནོན་ཤུགས་ཆེ་རུ་ཕྱིན་པའི་རྐྱེན་གྱིས་ཨ་ནི་ཆུ་ལོག་དེ་བྱུང་བ་ཞིག་ཡིན་པར་བརྗོད་བཞིན་འདུག་ལ། ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གིས་བོད་དང་བལ་ཡུལ་ས་མཚམས་སུ་བརྒྱབ་པའི་ཆུ་རགས་མང་པོ་ཞིག་ལ་ཡ་ས་ཁམས་ཚན་རིག་དང་མ་མཐུན་པའི་སྒོ་ནས་ཨ་ནི་བརྒྱབ་ཡོད་པ་དེ་འདྲ་ཡང་གནས་ཚུལ་སྤེལ་བཞིན་འདུག་འོན་ཀྱང་དོན་རྐྱེན་དེའི་ཐད་ལ་ཡང་ད་ལྟ་མུ་མཐུད་ནས་ཞིབ་འཇུག་བྱེད་བཞིན་འདུག་ཅིང་། དོན་རྐྱེན་དེའི་ཐོག་ལ་ཡང་བལ་ཡུལ་གྱི་གཞུང་འབྲེལ་མི་སྣ་ཡིས་གནས་ཚུལ་ངོ་སྤྲོད་གནང་བར་གཞིགས་པ་ཡིན་ན། ཆུ་ལོག་དེའི་བྱུང་རྐྱེན་གཙོ་བོ་ཞིག་ནི་གངས་ཉི་མ་ཡི་ཞུ་ཚད་མཐོ་རུ་ཕྱིན་ནས་ས་རུད་བྱུང་བའི་རྗེས། བོད་ནས་བལ་ཡུལ་དུ་འབབ་བཞིན་པའི་གཙང་པོ་བྷུ་ཊི་ཀོ་ཤི་རྒྱུག་ཆུ་ཡི་ཆུ་ཤུགས་རྒྱས་པ་ལས་བྱུང་བ་ཞིག་ཡིན་པར་བརྗོད་འདུག་ཡང་འགའ་ཤས་ཀྱིས་དོན་རྐྱེན་དེ་དང་པོ་བྱུང་བའི་སྐབས་ལ་ཡང་ས་ཡོམ་གྱི་རྐྱེན་པས་ཆུ་ལོག་དེ་བྱུང་བ་ཞིག་ལ་ཡང་ངོས་འཛིན་གནང་འདུག་འོན་ཀྱང་ཕྱིས་སུ་བལ་ཡུལ་གཞུང་གིས་འདི་ནི་ས་རུད་ཀྱི་དབང་གིས་བྱུང་བ་ཞིག་ལ་ཡིན་པར་བརྗོད་འདུག་མདོར་ན་ད་ལྟའི་ཆ་ལ་ཡང་བོད་དང་བལ་ཡུལ་གྱི་ས་མཚམས་སུ་བྱུང་བའི་ཆུ་ལོག་དེ་ཡི་དོན་རྐྱེན་ངོ་མ་དེ་ག་འདྲ་ཞིག་ཡིན་མིན་དེ་ཞིབ་འཇུག་སྙན་ཐོ་ཁུངས་ལྡན་ཞིག་ཐོན་མེད། འོན་ཀྱང་རྒྱ་ནག་གཞུང་གིས་སོ་སོའི་གནས་སྟངས་ལ་ཡང་གཞིགས་པའི་སྙན་ཐོ་ཞིག་འདོན་གྱི་རེད་ཅེས་ཚོད་དཔག་གནང་བཞིན་འདུག་གཞན་ཡང་བལ་ཡུལ་གཞུང་གིས་ཆུ་ལོག་གི་གནོད་འཚེ་ཕོག་ཡུལ་ས་ཁུལ་ཁག་ཏུ་མྱུར་སྐྱོབ་ཀྱི་ལས་གཞི་མུ་མཐུད་ནས་སྤེལ་དང་སྤེལ་བཞིན་པ་རེད་ཤག་ལྷག་པར་དུ་ནི་མི་མང་པོ་ཞིག་ད་ལྟའི་ཆ་ལ་ཡང་ཉེན་ཁ་ལས་བསྐྱབས་ཟིན་ཡོད་པ་བརྗོད་འདུག་གཤམ་ལ་ཡང་ད་རེས་བོད་དང་བལ་ཡུལ་གྱི་ས་མཚམས་སུ་བྱུང་བའི་ནི་ཆུ་ལོག་དེ་ཡི་ནི་དོན་རྐྱེན་སྐོར་ལ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ནི་རྩོམ་སྒྲིག་པ་ཟུར་པ་དང་ནི་ཟམ་པ་ཀླུ་དམ་གཙོ་སྐྱོང་བ་ནི་ཉམས་ཞིབ་པ་རྡོ་རྗེ་དགྲ་འདུལ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོ་གཤམ་མ་རིམ་པས་གསན་གཟིགས་གནང་རོགས། རྡོ་རྗེ་ལགས། གོང་ལ་ཡང་ད་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། སྤྱི་ཟླ་8པའི་ཚེས་26ཉིན་མོ་དེ་ལ་ཡ་ད་བལ་ཡུལ་ནང་ལ་ཡ་གོད་ཆག་ཆེན་པོ་ཞིག་བྱུང་སྟེ། ད་མི་རྒྱུ་གཉིས་ལ་ཡ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་གནང་ཤག་ལ། ད་ག་ནང་བཞིན་གྱི་ནི་རྐྱེན་འདས་སུ་ཕྱིན་པའི་གྲངས་ཚད་དེ་ད་ཇེ་མང་ཇེ་མང་རེད་ཤག་དེ་ནས་སོང་ཙང་གཤམ་ལ་ཡ་ཐོག་མ་དེ་ད་རེས་ཆུ་ལོག་དེ་ཁྱེད་རང་གིས་གཟིགས་པ་ཡིན་ན། ད་གནད་དོན་ཞིབ་པ་དང་ཉམས་ཞིབ་པ་དང་ད་ག་ནང་བཞིན་གཞུང་འབྲེལ་གྱི་གསར་ལམ་ཁག་ལ་ཡ་མང་པོ་བཤད་ཤག་ཁ་ཤས་ཀྱིས་དེ་གངས་རུད་བྱུང་ནས་བྱུང་བ་ཞིག་ཡིན་པ་དང་། ཁ་ཤས་ཀྱིས་ཡང་ན་ས་ཡོམ་བྱུང་ནས་བྱུང་བ་ཞིག་ཡིན་པ་དང་། ཡང་འགའ་ཤས་ཀྱིས་རྒྱ་ནག་གིས་བརྒྱབ་པའི་ཆུ་རགས་ཀྱི་རྐྱེན་པས་བྱུང་བ་ཞིག་ཡིན་པ་དེ་འདྲས་བཤད་མཁན་འདུག་ཁྱེད་རང་གིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་གཟིགས་པ་ཡིན་ན། ད་རེས་ཆུ་ལོག་དེ་ག་འདྲ་རུ་བྱུང་རེད་བསམ་གྱི་འདུག་ད་ལྟ་བརྒྱུད་ལམ་ཁག་ལ་ག་རེ་ཐོན་གྱི་འདུག་བརྒྱུད་ལམ་ཁག་གི་ད་རྒྱལ་སྤྱི་གི་བརྒྱུད་ལམ་ཁག་གི་གསར་འགོད་པ་ཚོ་གི་ད་ཅིག་བཤད་ཚུལ་འདྲ་པོ་ག་རེ་འདུག་ད་དེ་ཚོ་ལ་གཞི་བཞག་ནས་མ་གཏོགས། ཅིག་རང་ཉིད་ཀྱི་ངོས་ནས་ཀྱི་ད་ཞིབ་འཇུག་གི་ཐོག་ནས་ཕ་གིར་ཕར་སླེབས་ཡ་དང་གཞན་གྱི་ཐོག་ནས་ཅིག་ཧ་ལམ་གནང་ཐབས་མེད་པ་འདྲ་པོ་ཅིག་རེད་འདུག་ཤོད་རེད། ད་རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་APརེད། རོའི་ཊར་རེད། ཨ་ནི་BBCདང་Wall Street Journalདང་New York Timesཚང་མ་ལ་གནས་ཚུལ་དེ་ཐོན་འདུག་ད་དེ་ཚོ་གི་ཐག་ཆོད་པོ་གི་ཐོག་ནས། ཚིག་ཐག་ཆོད་པོ་གི་ཐོག་ནས་དོན་རྐྱེན་འདི་ལ་བརྟེན་ནས་ད་ལི་གི་ཆུ་ལོག་དེ་རྒྱུག་པ་རེད་ཟེར་ཡ་གི་དེ་བཤད་ཐུབ་ཀྱི་མི་འདུག་བ། ད་ཁོ་ཚོ་གི་ཁག་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་མ་ཚད་ཁག་མང་པོ་བཤད་པ་བྱས། ཨ་ནི་དེ་དང་མཉམ་དུ་ལ་ད་དུང་ཧ་མ་གོ་བའི་དོན་རྐྱེན་ཏན་ཏན་ཡོད་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་སྡོམ་འདྲ་པོ་ཅིག་རྒྱག་གི་འདུག་ད་ད་ལྟ་ཁྱེད་ཀྱི་ཐད་ཀར་དེ་འདི་བྱུང་རྐྱེན་འདི་ག་རེ་རེད་ཞུས་ཡོང་དུས། ད་ཁོ་རང་ཚོ་གི་བྱུང་རྐྱེན་དེ་གནས་ཚུལ་ཁག་འགའ་ཤས་ཅིག་བཤད་དེ། གཅིག་དེ་ད་ད་ལྟ་ཡོངས་གྲགས་འདྲ་པོ་གཅིག་དེ་ཁོ་རང་ཚོ་ད་ལྟ་འདི་སྲུང་སྐར་བརྒྱུད་ནས་ད་ད་ལྟ་ཚན་རིག་པ་དང་ས་གཤིས་རིག་པ་དེ་ཚོ་ཞིབ་འཇུག་བྱེད་མཁན་གྱི་ཁོ་རང་ཚོ་གི་ད་ག་རེ་བཤད་ཀྱི་འདུག་ཟེར་ན། ཕ་གི་ད་ལྟ་དེ་དོན་རྐྱེན་ཡོང་ས་སྐྱིད་གྲོང་དང་རོ་སུ་བ་ཟེར་ད་ཅི་བལ་བོད་ཀྱི་མཐའ་མཚམས་འགག་སྒོ་དེ་གཉིས་ཀྱི་ད་ཡར་ཙི་ཡར་ཀི་ལོ་མི་ཊར་མའིལ་40ཙིག་དེ་འདྲ་ཅིག་གི་ས་ཆ་དེ་ལ་ད་ལྟ་དེ་འཁྱགས་རོམ་ཆེན་པོ་ཞེ་པོ་དེ་འདྲ་ཅིག་མར་མཐོ་ཚད་ཆེན་པོ་ཞེ་པོ་ཡོད་ས། ས་མཐོ་ག་སུ་རེད། ས་མཐོ་པོ་ཞེ་པོ་དེ་འདྲ་ཅིག་ནས་མར་ ཟ་བྱས། གང་ཡིན་ཟེར་ན་ད་འདི་ཨ་ནི་མ་གི་མར་བཞུར་བཞིན་པའི་གི་ཆུ་དེ་འདྲ་ལ་གཙང་པོ་ལ་མར་ཆེན་པོ་མར་དཔེ་ཞེ་པོ་ཅིག་མར་ཤུགས་ཆེན་པོ་བྱས་ནས་མར་ཟག་ཨ་ནི་འདི་གི་ད་ད་ལྟ་འདི་ད་ས་རུད་དང་ཨ་ནི་ད་ལྟ་ཆུ་ལོག་དེ་བྱུང་པ་རེད་ཟེར་གི་དེ་ཅིག་བཤད་གི་འདུག་ད་ཡང་གཞན་པ་འགའ་ཤས་ཅིག་གིས་བཤད་ཡ་དེ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། དོན་རྐྱེན་དེ་བྱུང་ས་དེ་སྤྱི་ཟླ་8་པའི་གི་ཚེས་26་ད་བོད་དང་ད་ལྟ་འདི་བལ་ཡུལ་གྱི་ཆུ་ཚོད་ཞོགས་ཀས་ཀྱི་ད་ལྟ་ལས་ཁུངས་ནང་འགྲོ་ཡས་ཀྱི་དུས་ཚོད་དེ་འདྲ་ཅིག་ལ་འཁེལ་བསྡད་འདུག་བ། ཞོགས་ཀས་ཆུ་ཚོད་10་པ་དེ་འདྲ་གི་གཡས་གཡོན་དེ་འདྲ་ཅིག་ལ། འོ་དེ་འདྲ་བྱས་ཡོང་དུས་ད་ཁོ་རང་ཚོ་གི་ལབ་ཡ་ཅིག་འདི་ས་ཡོམ་ད་ཅིག་ཚེག་བཞི་དང་ཕྱེད་ག་ཚོད་བཞི་ཅིག་ལབ་གི་འདུག་ད་ད་ལྟ་ཡང་འགྱུར་བ་འདྲ་པོ་ཅིག་བཏང་བྱས་ནས་ཨ་མི་རི་ཀ་གི་ས་གཤིས་རིག་པ་ཁོ་རང་ཚོ་གི་ཚེག་ལྔ་གང་ལ་གང་ཙམ་ཅིག་ལབ་གི་འདུག་དེ་འདྲ་ཅིག་རྒྱབ་བྱས་བྱས་ནས་དེ་གི་དོན་རྐྱེན་དེ་བྱུང་མེད་འགྲོ་ཟེར་དེ་འདྲའི་འདྲ་པོ་ཅིག་ད་ཁ་སྐད་ས་དེ་གཉིས་འདྲ་པོ་ཅིག་རེད་ཤག་འགའ་ཞིག་གིས་ལབ་ན་ཨ་ནི་ད་ལྟ་འདི་ས་ཡོམ་ལབ་ཡ་འདི་ཁོ་རང་ཚོ་ཕ་གི་འཁྱགས་རོམ་ཆེན་པོ་ཞེ་པོ་དེ་འདྲ་ཅིག་མར་ཟག་བྱས་ནས་མ་གི་གི་ད་ད་ལྟ་བཞུར་བཞིན་པའི་གི་མཚོ་ཆུ་དེ་ལ་མར་གཙང་པོ་ལ་མར་ཟག་འགྲོ་དུས་དེ་གི་ད་ས་ཡོམ་འདི་རང་བཞིན་མེད་པའི་གི་འགུལ་བ་རེད་ཟེར་ཡ་གི་ད་ད་ལྟ་ཡོངས་གྲགས་ཀྱི་ཐོག་ལ་བཤད་ཡ་འདྲ་པོ་དེ་གཉིས་རེད་དེ་འདུག་སྟེ། ད་ཡིན་ན་ཡང་ཁོ་རང་ཚོ་གི་ཧ་མ་གོ་ད་ཅིག་100%་བཤད་ཚོད་ཐིག་གི་མི་འདུག་སྟེ། ཅིག་བྱས་ན་ཡང་དེ་ལས་མ་ཡིན་པ་དོན་རྐྱེན་གཞན་པ་ཡོད་སྲིད་ཀྱི་རེད། དོན་རྐྱེན་གཞན་པ་ཟེར་ཡ་ཅིག་ད་འགའ་ཤས་ཅིག་གིས་ཆུ་མཛོད་དང་ཐུག་བསྡད་ཡོད་པ་དེ་འདྲའི་གི་གནད་དོན་དེ་འདྲ་ཅིག་ལ་ཡང་ཁོ་རང་ཚོ་གི་མཛུབ་གུ་འདྲ་པོ་བཙུགས་ཡ་འདྲ་པོ་ཅིག་བྱེད་ཀྱི་འདུག་ད་མ་གཞི་ད་བོད་མཐོ་སྒང་གི་ས་ཆ་དེ་ཧ་ལས་པའི་གི་དབྱིན་ཇི་ཐོག་ལ་མ་སོང་ན་ཌི་ལི་ཁེ་ཊི་ལབ་ཀྱི་འདུག་དཔེ་ཆག་འཇིག་ཆོག་ཆོག་དེ་འདྲ་ཅིག་དེ་ཡིན་དུས་འགའ་ཤས་ཅིག་གིས་ཡང་དོན་རྐྱེན་དེ་ས་གོ་ལའི་ཚ་དྲོད་རྒྱས་པའི་དོན་རྐྱེན་དེ་དང་ཐད་ནས་ཡང་ཁོ་རང་ཚོ་གི་འགྲེལ་བཤད་ཅིག་རྒྱག་འོང་ཡ་གི་གནས་ཚུལ་ད་བྱུང་རྐྱེན་འདྲ་པོ་འགའ་ཁག་འགའ་ཤས་ཅིག་ཆགས་ཐུབ་འདུག་དེ་དང་མཉམ་དུ་ཡང་འགའ་ཤས་ཀྱིས་དེ་གསུང་གི་འདུག་བ། རྒྱ་ནག་གཞུང་གིས་བརྒྱབ་པའི་ཆུ་རགས་ནང་ལ་ཡ་ད་ནི་ས་རུད་བྱུང་ནི་ཆུ་རགས་དེ་དཔེ་གས་འཐོར་ཕྱིན་བྱས་ཆུ་ཆེན་པོ་སླེབས་ཡ་ལ་སོགས་པ་དང་དེ་འདྲས་ཅིག་བྱུང་བ་ཞིག་ངོས་འཛིན་གནང་གི་འདུག་དེ་འདྲ་བོ་ར་ཞིག་མཐོང་གི་འདུག་ཁྱེད་རང་། ད་དེའི་ཐོག་ལ་ཡོངས་གྲགས་ཀྱི་ཐོག་ནས་གསར་འགྱུར་བརྒྱུད་ལམ་ཆེ་ཁག་དེ་ཚོ་ནང་ལ་དེ་འདྲའི་རང་ཅིག་ཐོན་པ་འདྲ་པོ་ཅིག་ངེད་ཀྱིས་དོ་སྣང་བྱུང་མ་སོང་། ད་ཡིན་ན་ཡང་ད་རྒྱ་ནག་ཕྱོགས་ཀྱི་ཚུར་ད་ལྟ་ག་རེ་ལབ་ཀྱི་འདུག་ཟེར་ན། མ་གིའི་ཐོག་མ་ཅིག་ད་ལྟ་དེ་གཙང་པོ་དེ་ལ་མར་ཆུ་ལོག་ཅིག་བརྒྱབ་བྱས་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་དུས་ཨ་ནི་ཆུ་གི་ཤོང་ཚད་དེ་ཆེན་པོ་ཞེ་པོ་ཅིག་མར་གཙང་པོ་དེ་ནས་མར་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་དུང་ཡང་ཅིག་གཙང་པོ་དེ་གི་ས་ཆ་འགའ་ཤས་ཅིག་ལ་ཆུ་ཡར་འཁྱིལ་བསྡད་འདུག་ཆུ་གང་ཚང་མར་ཅིག་འགྲོ་ཡ་དེ་ཚང་མ་འགྲོ་ཐུབ་མི་འདུག་དེ་འདྲ་ཡིན་ཙང་ད་འདི་ཆུ་གཤམ་འོག་ཏུ་ཡོད་བསྡད་པའི་གི་ཆུ་རྒྱུན་འདི་གི་ལ་ཡོད་བསྡད་པའི་གི་ད་མཚོ་འགྲམ་ལ་མི་དེ་ཚོ་བྱས་ནས་འགྲམ་ལ་མ་བསྡད་ཡར་མཐོ་ས་ས་ལ་བསྡད་མ་གཏོགས་ད་དུང་ཡང་ཅིག་ཆུ་ལོག་འདྲ་པོ་དེ་འདྲའི་ཨང་གཉིས་པ་དེ་འདྲ་ཅིག་ཡོང་མ་སྲིད་པ་རེད་མི་འདུག་ཡོང་སྲིད་ཡས་དེ་འདྲ་རེད་འདུག་གང་ཡིན་ཟེར་ན་ཆུ་ཚང་མ་དང་མར་འགྲོ་ཐུབ་མི་འདུག་འགའ་ཤས་ཅིག་ད་དུང་ཡང་འགག་བསྡད་འདུག་ཆུ་མ་འགག་མ་འགྲོ་བ་ཡིན་ན་ཡང་འགག་བསྡད་རྒྱུ་དེ་ཚོ་ཐོ་ཆག་གོ་ཆག་ཐོན་ཡ་མར་བརྒལ་ཡ་འདྲ་པོ་ག་རེ་བྱུང་བ་ཡིན་ན་ཡང་འདི་ནས་ནི་མར་ད་ལྟ་དེ་ཆུ་ཆེན་པོ་ཞེ་པོ་ཅིག་མར་ཡོང་ཡ་གི་ཉེན་ཁ་ཡིན་དུས། དེ་ཁོ་རང་ཚོ་གི་རྒྱ་ནག་གི་ཕྱོགས་ནས་ད་ལྟ་ད་ལྟའི་བརྡ་ལན་འདྲ་པོ་དེ་འདྲ་ཅིག་སྤྲད་བསྡད་ཀྱི་འདུག་བ། ད་ཡིན་ན་ཡང་ཅིག་ད་ལྟ་དེ་རྒྱ་ནག་གི་ཁོ་རང་ཚོ་གི་བོད་གི་ས་ཐོག་ལ་རེད། ད་སྐྱིད་རོང་ས་ཐོག་ལ་རེད། ཕ་གི་ལ་ད་ལྟ་དེ་བོད་ནང་ལོགས་ལ་མི་ད་ཅིག་ཁོ་རང་ཚོ་གི་ལབ་ཡ་གྲངས་ཀ་གསུམ་ཙམ་མ་ཞིག་ལབ་གི་མི་འདུག་གྲོངས་མི་འདུག་ལབ་ཡ་ཅིག་ད་ཡིན་ན་ཡང་མི་བརྒྱ་ཕྲག་འགའ་ཤས་ཅིག་300་མ་ཟིན་ཙམ་ཅིག་དེ་འདྲ་ཅིག་གར་སོང་ཆ་མེད་དུ་གྱུར་བསྡད་ཡོད་ས་རེད། ད་གཙོ་བོ་དེ་ཚོ་ས་མཚམས་ལ་རེད་བསྡད་འདུག་བ། ཨ་ནི་ད་ས་མཚམས་ལ་ཁོ་ཆ་ལས་ཀ་བྱེད་མཁན་དང་ཨ་ནི་ས་མཚམས་ལ་བསྡད་མཁན་གྱི་ཨ་ནི་ཏན་ཏན་ད་དེ་ནང་ལོགས་ལ་རྐྱེན་འདས་ཕྱིན་མཁན་ནང་ལོགས་ལ་བོད་པ་མང་པོ་ཅིག་ཡོད་སྲིད་པའི་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་རེད་བསྡད་ཤག་ད་ས་ཡོམ་འདི་ཕྱི་ཚེས་26་ལ་བྱུང་རེད། ད་ཡིན་ན་ཡང་ང་ཚོའི་དེ་ལ་ད་ལྟ་དགོང་མོ་ཆགས་ཚར་རེད། ཁོ་རང་ཚོ་ཕ་གི་ལ་ཞོགས་ཀས་ཆགས་སྡོད་གི་ནི་ཉི་མ་གཅིག་གི་རྗེས་ལ་ད་གཞི་ནས་རྒྱ་ནག་གི་ངོས་ནས་གི་ཁོང་ཚོ་གི་མྱུར་སྐྱོབ་ཀྱི་རུ་ཁག་ད་ཅིག་ཆེད་ལས་ཀྱི་མྱུར་སྐྱོབ་རུ་ཁག་དེ་འདྲའི་མང་པོ་ཅིག་བཏང་གི་ཡོད་ཟེར་ནས་ད་ལྟ་རྒྱ་ནག་གི་བརྒྱུད་ལམ་དེ་འདྲའི་ཐོག་ལ་དེ་འདྲའི་བཏང་ཡོད་སྟོན་གི་འདུག་བ། ད་ལྟ་ཁྲིན་ཏུའུ་ནས་རེད། རྒྱ་ནག་གི་གྲོང་ཁྱེར་ཁག་འགའ་ཤས་ཅིག་ནང་ནས་དེ་འདྲའི་གི་མྱུར་སྐྱོབ་ཀྱི་ད་ལྟ་བཏང་ཡག་གི་ཐོག་ལ་ད་ཅིག་ཆེད་ལས་ཡིན་པའི་གི་མི་སྣ་དེ་འདྲའི་མང་པོ་ཅིག་ཁོ་རང་ཚོ་དངོས་སུ་བཏང་གི་ཡོད་ཟེར་ཡག་གི་དེ་འདྲའི་གི་ད་ཅིག་དྲིལ་བསྒྲགས་འདྲ་པོ་ཅིག་བྱས་བྱས་ནས་བྱས་བསྡད་ཀྱི་འདུག་ཡིན་ནའི་ད་དུས་ཚོད་དེ་ཡུན་རིང་པོ་ཅིག་འགྲོ་ཚར་བ། ད་མྱུར་སྐྱོབ་ཞེ་པོ་ཞེ་པོ་བྱས་ཟེར་ན་ཁོ་ཆུ་གིས་ཁྱེར་ཚར་དུས་ལམ་སང་ལམ་སང་མ་འཇུག་པ་ཡིན་ན་ཨ་ནི་མི་གསོན་པོ་གནས་ཡ་ད་དེ་ཚོ་ཧ་ལམ་ཁག་པོ་རེད་འདུག་ད་ཕ་གི་ལ་བཞུགས་བསྡད་པ་དེ་ཚོ་ད་ཁོ་ཕར་སྨན་བཅོས་འདྲ་པོ་དང་ཨ་ནི་ཁོ་ཚོ་ལ་ཁ་ལག་སྤྲད་ཡ་འདྲ་པོ་ད་དེ་འདྲའི་གི་རིགས་མ་གཏོགས་མི་གི་ད་ཅིག་སྲོག་སྐྱོབ་ཡ་ཟེར་ན་ཧ་ལམ་ཁག་པོ་རེད་བ་ལ། ད་ཉིན་དུས་ཚོད་དེ་འདྲ་ཅིག་འགྲོ་ཚར་ཡ་རྗེས་ལ། ལགས་སོ། དེ་དང་མཉམ་དུ་ད་རེས་ཨ་ནི་ཡང་རྒྱ་ནག་གཞུང་གིས་གསར་འགྱུར་སྤེལ་བར་གཞིགས་པ་ཡིན་ན་བོད་ནང་ལ་ཡང་ཆུ་ལོག་དེའི་རྐྱེན་པས་ མི་གསུམ་འདས་གྲོངས་སུ་ཕྱིན་ཡིན་པ་བརྗོད་ཀྱི་འདུག་ཡང་རྡོ་རྗེ་ལགས་གཟིགས་པ་ཡིན་ན་ཁྱོན་བསྡོམས་བོད་མི་ག་ཚོད་གྲོངས་ཡོད་པ་དགོངས་ཀྱི་ཡོད་ན། ད་རེས་ཆུ་ལོག་དེའི་རྐྱེན་པས། རྒྱ་ནག་གི་བརྒྱུད་ལམ་འགའ་ཤས་ནང་ལོགས་ལ་ཆུ་ལོག་དེ་འདྲའི་བྱུང་རེད་ཟེར། ཨ་ནི་མི་རྒྱུ་ལ་གྱོང་གུད་དང་མི་ག་ཚོད་ཙམ་གྲོངས་ཡོད་མེད་དེ་འདྲའི་ཁྱོན་ནས་གྲངས་ཀ་ཁོ་རང་སླེབས་མི་འདུག་ད་ད་ལྟ་འགའ་ཤས་ཅིག་གིས་ད་ཁོ་རང་ཚོ་གི་ཡང་བཤད་ཡ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་གྲངས་ཀ་མི་གསུམ་གྱི་གྲངས་ཀ་ཅིག་ལབ་གི་འདུག་མི་ག་སོང་ཆ་མེད་དུ་གྱུར་བ་དེ་265་ཙམ་ཅིག་ད་ཅིག་བོད་ཀྱི་ཕྱོགས་ནས་དེ་འདྲའི་ཅིག་གྲངས་ཀ་ཅིག་གླེང་གི་འདུག་ཨ་ནི་བལ་ཡུལ་གྱི་ཕྱོགས་ལ་མི་157་ཙམ་ཅིག་གྲོངས་འདུག་ཟེར་ལབ་ཀྱི་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ཡིན་ན་ཡང་ད་ལི་ཕ་གི་ལ་བོད་དང་བལ་ཡུལ་གྱི་མི་སྣ་གཅིག་པུ་ཅིག་རེད་མི་འདུག་ཕ་གི་གི་ས་ཆ་འདི་ཡུལ་སྐོར་འགྲོ་ས་གི་ས་ཆ་དེ་འདྲ་ཅིག་ཡིན་པ་དང་དེ་འདྲ་ཡོད་ཡོང་དུས་ཨ་ནི་མི་ཁོ་རང་ཚོ་གི་བལ་ཡུལ་གྱི་ལས་བྱེད་པ་ན་མི་དཔེར་ན་400་ལྷག་ཅིག་གི་ག་སོང་ཆ་མེད་དུ་གྱུར་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ལྟ་མི་341་ཅིག་དཔེ་དེ་ཕྱི་རྒྱལ་གྱི་མི་རིགས་རེད་དུ་ཡོད་རེད། ཨ་ནི་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་གི་དཔེར་ན་རྒྱ་གར་ནས་གནས་མཇལ་འགྲོ་མཁན་དེ་འདྲས་ཀྱི་རྒྱ་གར་ནས་དཔེར་ན་གངས་རིན་པོ་ཆེ་ལ་གནས་མཇལ་འགྲོ་མཁན་ཁོ་ཚོ་ད་མཚོ་དེ་འདྲས་འགྲོ་གི་ཡོད་ས་རེད། མཚོ་ཁ་འགའ་ཤས་ཅིག་ཡང་ད་ལྟ་དུས་ཆུ་ལོག་གི་དོན་རྐྱེན་གོད་ཆག་དེ་ཉིད་ནས་ཡང་ཅིག་ཁོ་རང་ཚོ་ལ་སྐུ་ངལ་འཕྲད་བྱས་ནས་ཅིག་མི་རྐྱེན་ལམ་དུ་ཕྱིན་པ་དེ་འདྲ་བྱུང་ཡོད་ས་རེད། ཨ་མི་རི་ཀ་ནང་ལོགས་ལ་མི་47་ཙམ་ཅིག་ཨ་རི་གི་མི་47་ཙམ་ཅིག་ད་ག་སོང་ཆ་མེད་དུ་རེད་བསྡད་ཤག་ཨོ་སི་ཀྲོ་ལི་ཡ་ནས་མི་34་ཙམ་ག་སོང་ཆ་མེད་དུ་རེད་ཤག་ཨ་ནི་བྷི་རི་ཊན་ཨིང་ལན་ནས་མི་33་ག་སོང་ཆ་མེད་དུ། ཁ་ན་ཌ་ནས་མི་24་ག་སོང་ཆ་མེད་དུ། འོ་དེ་འདྲ་འདྲ་བོ་ཅིག་ཡིན་དུས་ཁོ་འཛམ་བུ་གླིང་གི་མི་ཕ་གི་ལ་འཛོམས་བསྡད་ཡ་བ་ཅིག་བྱས། ད་མི་ག་སོང་ཆ་མེད་དུ་གྱུར་ཟེར་ཡོང་དུས་གཞན་ག་གནམ་ལ་འཕུར་འགྲོ་ཡ་ས་ལ་འཛུལ་འགྲོ་ཡ་ཡོད་མ་རེད། ག་ད་ཆུ་གིས་དེད་འགྲོ་ཡོད་རེད། ཨ་ནི་ཆུ་གིས་ཅིག་སྦས་ཤེས་ཡོད་ན་ཆུ་གིས་ཁྱེར་ནས་ད་ཅིག་རྐྱེན་ལམ་དུ་ཕྱིན་ཡོད་ན་ག་འདྲ་ཡིན་ནའི་དེ་འདྲ་ཅིག་མ་གཏོགས་གཞན་ཁོ་འགྲོ་ས་ཟེར་མཁན་ཡོད་མ་རེད། ག་འདྲ་ས་ཟེར་མཁན་ཡོད་མ་རེད་བ་ལ། དེ་ཡིན་དུས་ད་ད་ལྟ་ག་སོང་ཆ་མེད་འགྲོ་མཁན་མི་བརྒྱ་ཕྲག་དེ་འདྲ་འདྲ་བོ་ཅིག་ཡིན་དུས་རྐྱེན་ལམ་ཕྱིན་པ་དེ་ཁྱེད་གོང་ལ་གསུངས་པ་ནང་བཞིན་གྱི་གྲངས་ཀ་དེའོ་ད་རིམ་བཞིན་གྱི་འཕར་གི་རེད་བསམ་གི་འདུག་དེ་ནང་བཞིན་ད་དེ་ས་མཚམས་དེ་ཕ་གི་གི་བལ་ཡུལ་གི་ས་མཚམས་དེ་རེད་དེ་འདུག་ཁོའི་འགག་སྒོ་དེ། ཨ་ནི་བོད་ཕྱོགས་ལ་ཕར་འགྲོ་དུས་ཁོ་རང་ཚོ་གི་བི་ཟ་འདྲ་པོ་དང་ཨ་ནི་ད་ལྟ་དེ་ཅིག་ཕར་ཚུར་ཞིབ་བཤེར་བྱེད་ཡ་གི་འགག་ཚིགས་དེ་འདྲ་འདྲ་པོ་ཅིག་ཆགས་ཡོང་དུས་བོད་ཕྱོགས་ཀྱི་ས་ཕྱོགས་རེད་དེ་ཡོད་རེད། བལ་པོ་ཕྱོགས་ཀྱི་ས་ཕྱོགས་རེད་དེ་ཡོད་དུས་དེ་ཡིན་དུས་ཏན་ཏན་ད་བོད་པའི་བོད་མི་ག་ཚོད་ཅིག་རྐྱེན་ལམ་དུ་ཕྱིན་ཡོད་མེད་ཤེས་ཚོད་ཁག་པོ་འདྲ་པོ་ཞིག་རེད་བ། ད་འདི་སྐབས་སུ། ལགས་སོ། ད་དེའི་ཕྱོགས་གཅིག་ནས་ད་ད་ལྟ་བརྙན་མང་པོ་ཅིག་དྲ་ལམ་ཐོག་ལ་ཡ་མཐོང་ཡ་འདུག་བ། ད་དེ་དངོས་གནས་ནམ་རྒྱུན་ང་ཚོ་ལྟད་མོ་ནང་ལ་ཡ་ཆུ་ལོག་དང་ས་རུད་བྱུང་བའི་དེ་འདྲ་མཐོང་དུས་ད་དེ་དངོས་སུ་མཐོང་དུས་ཙམ་པ་ཡ་སེམས་ནང་ལ་ཡ་དངངས་སྐྲག་སྐྱེ་ཡ་དང་ཞེད་སྣང་སྐྱེ་བ་ཅིག་འདུག་བ། དེ་ནས་སོང་ཙང་ད་དེའི་གི་ཕྱོགས་གཅིག་ནས་ད་བོད་མཐོ་སྒང་གི་ཁོར་ཡུག་དང་ད་ག་ནང་བཞིན་གྱི་བོད་མཐོ་སྒང་གི་ཨ་ནི་ག་རེ་ཟེར་དགོས་རེད། གནམ་གཤིས་འགྱུར་ལྡོག་དེ་ཚོ་ཁག་ལ་ཡ་ཡང་འཛམ་གླིང་གི་དོ་སྣང་བྱེད་དགོས་གལ་ཆེན་པོ་ཡིན་པ་ཅིག་ད་རེས་ཆུ་ལོག་དེ་ནི་ཨ་ནི་བརྡ་ལན་ཅིག་བཏང་བ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། ད་འདི་བཤད་བསྡད་ཀྱི་འདུག Global warming དང་climate change ཟེར་དུས་ག་རེ་ཟེར་དགོས་རེད། སའི་གོ་ལ་གི་ཚ་དྲོད་དེ་ལ་ད་ཁོ་རང་ཚོ་གི་མཛུབ་གུ་འདྲ་པོ་ཅིག་བཙུགས་ས་མེད་ན་དེ་བཙུགས་བསྡད་ཀྱི་འདུག་ད་དེ་གི་དོན་རྐྱེན་དེ་འཕྲད་ཀྱི་ཡོད་པ་གང་ཡིན་ཟེར་ན་ད་ཅིག་བོད་ཀྱི་རི་མཐོ་པོ་རེད་དེ་ཡོད་རེད། རི་མཐོ་པོ་དེ་ད་དཔེ་དེ་སྟེང་དུ་གི་འཁྱགས་རོམ་གྱིས་བཏུམས་བསྡད་ཡོད་རེད། ཨ་ནི་འཁྱགས་རོམ་དེ་འདྲའི་ཐོག་རྒྱག་སྒོ་རྒྱག་བཞུར་འགྲོ་ཡ། ཨ་ནི་དེ་འདྲའི་མར་ཟག་འགྲོ་ཡ་དེ་ཁོ་གནམ་གཤིས་ཚ་དྲོད་རྒྱས་ན་མ་གཏོགས་དེ་ག་ཚོད་ཁོ་ཟག་འགྲོ་ཡ་ཟེར་ཡོད་མ་རེད་བ། དེ་ཡིན་དུས་ད་ཡི་གེ་ལ་དཔེར་ན་མཐོ་པོ་ཞེ་པོ་དེ་འདྲའི་བརྩིགས་ནས་རི་ཡིན་ན་རེད། ག་རེ་ཡིན་ནའི་ཅིག་དུམ་བུ་ཅིག་རྡོག་རྡོག་ཅིག་མར་བྲག་དེ་འདྲའི་མར་ཆེན་པོ་ཅིག་མ་གི་མར་ད་ཅིག་གཤམ་ལ་མར་རྒྱུག་བཞིན་པའི་གི་གཙང་པོ་དེ་འདྲའི་ནང་ལ་མར་ཐོབ་རྒྱག་སྒོ་རྒྱག་དེ་འདྲའི་མར་ཅིག་ཟག་འགྲོ་དགོས་ཡ་དེ་ཁོ་ཚ་དྲོད་དང་ཏན་ཏན་ཅིག་རྐྱེན་ཡིན་གྱི་རེད་ཟེར་ཡ་གི་ད་འདི་ཁོ་རང་ཚོ་གི་མང་པོ་ཅིག་བཤད་བསྡད་ཀྱི་འདུག་ཁོ་དམོད་མོ་འདྲ་པོ་ཅིག་རེད་བསྡད་ཤག་ཨ་ནི་ད་འདི་གི་ས་ཆ་འདི་གི་ཕྱོགས་དེ་ན་ལ་ཡང་ཅིག་ན་ནིང་ལོ་ལ་ཡང་གནས་ཚུལ་དེ་འདྲ་ཅིག་བྱུང་འདུག་ད་ཅིག་ཚབས་ཆེ་ཆུང་ཅིག་མ་གཏོགས་ན་ནིང་ལོ་ལ་ཡང་དེ་འདྲའི་གི་ཆུ་ལོག་བྱུང་ཡས་ཀྱི་དོན་རྐྱེན་དེ་འདྲ་ཅིག་བྱུང་ཤག་དེ་ཡིན་དུས་ད་བོད་ཀྱི་མཐོ་སྒང་གི་སྔོན་མ་ནས་གོང་ས་སྐྱབས་མགོན་ཆེན་པོ་གིས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་བོད་མཐོ་སྒང་གི་ད་ག་རེ་ཟེར་དགོས་རེད། ཅིག་ཁོར་ཡུག་དེ་དཔེ་མི་སྲིད་ཀྱི་ཅིག་ཆག་འཇིག་ཆོག་ཆོག་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ད་སའི་གོ་ལ་གི་ཚ་དྲོད་དེ་ལ་བརྟེན་བྱས་ཏེ། ཨ་ནི་བོད་ཀྱི་ཕྱོགས་ནས་མར་འབབ་པའི་གི་གཙང་ཆུ་དེ་གི་ཆུ་འགྲམ་གི་ད་གཤམ་ལ་ད་ད་ལྟ་ཅིག་བལ་ཡུལ་རེད། རྒྱ་གར་རེད། བང་ལ་དེ་ཤི་རེད། པ་ཀི་སི་ཐན་རེད། ད་དེ་འདྲ་ལུང་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ལ་གཞུག་མ་ དངོས་གནས་ད་ནི་དཀའ་ངལ་ཤུགས་ཆེན་པོ་ཆགས་ཡ་གི་དེ་འདྲའི་གི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ཤོག་ལ་བོད་ཤོག་ལ་ད་ཁོར་ཡུག་འདི་ལ་བདག་གཅེས་མ་སྤྲད། ཁོར་ཡུག་འདི་རྩ་བརླག་གཏོང་བ་དང་ཁོར་ཡུག་ག་གཞུང་མ་གཞུང་གི་ད་གཏེར་སྔོག་ཡ་ཟེར་ན་རེད། ཨ་ནི་ཆུ་མཛོད་རྒྱག་ཡ་ཟེར་ན་རེད། དེ་འདྲའི་ལ་སོགས་པ་བྱུང་པ་ཡིན་ན་ཏན་ཏན་དེ་འདྲའི་གི་གོད་ཆག་འབྱུང་བའི་གོད་ཆག་ཤུགས་ཆེན་པོ་འཕྲད་ཡ་ཡིན་པ་ཚོད་དཔག་བྱས་པ་ནང་བཞིན་ཅིག་ད་ད་ལན་དངོས་སུ་ཅིག་བྱུང་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཡོང་ས་རེད། ཚབས་ཆེ་ཆུང་ག་འདྲ་ཅིག་འདྲ་བོ་ཆགས་ས་རེད་ཟེར་ཡ་གི་ཅིག་ང་ཚོས་གི་མིག་མཐོང་ལག་ཟིན་བྱུང་ཡ་གི་གནས་ཚུལ་དེ་འདྲ་ཅིག་རེད་བ། ད་གནས་ཚུལ་འདི་བྱུང་ཚར་དུས་རྒྱ་གར་གི་ནང་ལོགས་ལ་རྒྱ་གར་གི་མི་མང་རེད། གཞུང་རེད། དེ་ཚོ་ཚང་མ་ལ་ཞེ་པོ་གི་སེམས་འགུལ་ཐེབས་ཡ་ཟེར་ན་རེད། ཨ་ནི་དངངས་སྐྲག་ལངས་ཡ་ཟེར་ན་རེད། དེ་འདྲ་བྱུང་འདུག་བ། དེ་བྱེད་དུས་ཨ་ནི་དེ་རྒྱ་གར་གི་སྲིད་འཛིན་ན་རེན་དྲ་མོ་དི་མཆོག་གི་ཐད་ཀར་དེ་དཔེར་ན་བལ་ཡུལ་གི་སྲིད་བློན་ད་ལྟ་དེ་བལ་དྲ་ཤཱ་ལ་ད་ཁོ་རང་ཚོ་གི་ཅིག་རྒྱ་གར་ངོས་ནས་ཀྱི་རོགས་པ་ག་རེ་དགོས་ཀྱི་འདུག་ན་བྱེད་ཀྱི་ཡིན། ཨ་ནི་འགྲོ་བ་མིའི་ཀུན་བཟང་སྤྱོད་དང་མཐུན་པའི་གི་ཐོག་ནས་ད་ག་རེ་ཡིན་ནའི་ཅིག་རོགས་པ་བྱེད་ཀྱི་ཡིན། ཁོ་རང་ཚོ་གི་རྒྱ་གར་ཕྱོགས་ནས་ཀྱི་ཕ་གི་ལ་ད་ལྟ་མྱུར་སྐྱོབ་ཀྱི་དང་ངལ་སེལ་གྱི་ལས་དོན་དེ་འདྲའི་ཐོག་ལ་ཅིག་ཕྱར་གྲུ་མཉམ་འདེགས་དང་ཨ་ནི་ནུས་པ་གང་ཡོང་ཅི་ཡོང་གི་ཁོ་རང་ཚོ་གི་དཀའ་ལས་རོགས་པ་བྱེད་ཀྱི་ཡིན་ཟེར་ནས་རྒྱ་གར་ངོས་ནས་ཀྱི་མོ་དི་གིས་དེ་འདྲའི་གསུངས་པ་དེ་ཁོ་སྤྱི་ཚོགས་བརྒྱུད་ལམ་ཁག་ལ་གནས་ཚུལ་དེ་ཐོན་འདུག་བ། ལགས་སོ། དེ་དང་མཉམ་དུ་ཡང་བལ་ཡུལ་གཞུང་གིས་ད་ལྟ་མུ་མཐུད་ནས་མྱུར་སྐྱོབ་ཀྱི་ལས་གཞི་སྤེལ་དང་སྤེལ་བཞིན་པ་གང་རེད་ཤག་ཕྱོགས་གཅིག་ནས་རྡོ་རྗེ་ལགས་གཟིགས་པ་ཡིན་ན་བལ་ཡུལ་གཞུང་ཕྱོགས་ནས་ཨ་ནི་ཡང་ད་ལྟ་ཆུ་ལོག་དེ་ལ་ཡང་ལྟ་ཕྱོགས་ག་འདྲ་ཞིག་འདུག་ཁོ་རང་ཚོ་གིས། ད་བལ་ཡུལ་གཞུང་ངོས་ནས་ཀྱི་ད་ལྟ་བརྙན་འགའ་ཤས་ཅིག་ལ་བལྟས་པ་ཡིན་ན་ཁོ་རང་ཚོ་གི་ཐིམ་ཕུ་གནམ་གྲུ་དེ་འདྲའི་བཏང་ནས་ཡར་མར་ད་མང་པོ་ད་ཡོད་མ་རེད། སྤྱིར་བཏང་བལ་ཡུལ་རྒྱལ་ཁབ་དེ་མཐུན་རྐྱེན་དང་ག་འདྲའི་ཐོག་ནས་ཡིན་ན་ཅིག་ཉུང་ཉུང་འདྲ་པོ་ཅིག་དང་ཏོག་ཙམ་ཅིག་སྐྱོ་པོ་འདྲ་པོ་ཅིག་རེད་བ། ཡིན་ན་ཡང་བལ་ཡུལ་གྱི་ཅིག་ད་ཞེ་པོ་གི་དམག་མི་དེ་ཚོ་ཕོན་ཆེན་པོ་འགྲོ་ནས་མྱུར་སྐྱོབ་བྱེད་ས་གི་དེ་འདྲའི་གི་མཐོང་ཡ་མི་འདུག་ཡིན་ན་ཡང་ཐིམ་ཕུ་གནམ་གྲུ་དེ་འདྲའི་ཁོ་ད་ལྟ་གཙང་པོ་ལ་མར་ད་ལྟ་དེ་ཆུ་རྒྱུག་ས་དེ་གི་གཙང་པོ་གཡས་གཡོན་ལ་ག་རེ་ཡོད་པ་མང་ཆེ་བ་ཅིག་ད་གཏོར་སྐྱོན་བཏང་ནས་ཆུ་ཁྱེར་ཚར་ཏེ། ཡིན་ནའི་གཙང་པོ་འགྲམ་དེ་འདྲ་ལ་ཁང་པ་ཆེན་པོ་དེ་འདྲ་བིལ་ཌིང་ཆེན་པོ་དེ་འདྲ་ལ་ཡང་གཏོར་སྐྱོན་ཐེབས་མ་ཐུབ་པ། ཡིན་ནའི་བིལ་ཌིང་ཆེན་པོ་དེ་འདྲའི་ནང་ལ་མི་ལྷག་བསྡད་པ་དེ་འདྲ་བྱས། ཨ་ནི་མི་ལྷག་བསྡད་པ་དེ་འདྲའི་ཁང་པ་ཐོག་བརྩེགས་དེ་འདྲ་ལ་བསྡད་བྱས་ནས་ཁོ་རང་ཚོ་ང་ཚོ་དེ་ལ་ཡོད་སྐྱོབ་རོགས་བྱེད་ཟེར་ལབ་དུས། ཨ་ནི་ཐིམ་ཕུ་གནམ་གྲུ་འཕུར་ཡོང་ནས་ཨ་ནི་ཐིམ་ཕུ་གནམ་གྲུ་གི་མི་རེ་རེ་གཉིས་རེ་བརྩིས་ཏེ་ཁང་པ་ཐོག་བརྩེགས་ཆེན་པོ་དེ་འདྲ་ནས་ཡར་སྐྱོབ་ཡ་འདྲ་པོ་དེ་འདྲ་ད་མཐོང་ཡ་འདུག་བ། ད་གཞུང་ངོས་ནས་ཀྱི་ད་ཁོ་རང་ཚོ་གི་ཁང་པ་ཡིན་ནའི་རེད། ཨ་ནི་ཟས་གོས་དང་སྨན་བཅོས་དང་ག་རེ་ཡིན་པ་ནི་ཤུལ་ལྷག་ག་རེ་ཡོད་མི་མང་དེ་ཚོ་ལ་ད་བལ་ཡུལ་གཞུང་ངོས་ནས་ཀྱི་ད་གང་ཡོང་ཅི་ཡོང་གི་ཁོ་རང་ཚོ་གི་རྒྱབ་སྐྱོར་དང་མཐུན་འགྱུར་གནང་གི་ཡིན་ཟེར་ཡ་གི་དེ་ཁོ་བཤད་བཤད་མ་འདྲ་པོ་ཅིག་རེད་དེ་ཤག་ད་བལ་ཡུལ་གི་མི་མང་དེ་ཚོ་གི་ད་ལྟ་བརྙན་དེ་འདྲ་འགའ་ཤས་ཅིག་ལ་ལྟ་ཡོང་དུས་མི་མང་དེ་ཚོ་གི་ཁོ་དེ་ཆུ་ལོག་དེ་མར་རྒྱུག་བསྡད་དུས་བརྙན་དེ་འདྲ་ལེན་འདུག་བ། བརྙན་དེ་འདྲ་ལེན་ཡོང་དུས་ཨ་ནི་ཁོ་རང་ཚོ་གི་ག་རེ་ལབ་གི་འདུག་ཟེར་ན། ད་རྒྱ་ནག་ཟེར་ལབ་གི་འདུག་བ། རྒྱ་མི་གི་ཆུ་མཛོད་བརྒལ་ནས་འཐོར་ནས་ཨ་ནི་ད་ལྟ་ད་ཅིག་གཙང་པོ་དེ་ཆུ་དེ་འདྲ་རྒྱས་འགྲོ་གི་ཡོད་རེད། གཙང་པོ་དེ་དེ་འདྲའི་ས་རུད་ཟེར་ན་རེད། ཨ་ནི་ད་ལྟ་དེ་ཆུ་ལོག་རྒྱས་འོང་གི་ཡོད་རེད་ཟེར། ཁོ་རང་ཚོ་གི་ད་མི་མང་དེ་ཚོ་གི་ཁོ་དངོས་ཡོད་གནས་ཚུལ་ཤེས་མིན་ལ་མ་ལྟོས་པའི་གི་སྣང་བ་ལ་དེ་འདྲའི་འདྲ་པོ་ཅིག་འཇགས་བསྡད་འདུག་ཨ། ད་དཀའ་ངལ་དང་གོད་ཆག་ག་རེ་འཕྲད་པ་དེ་རྒྱ་མི་གི་ཕྱོགས་ནས་གི་ཡི་གེ་ལ་ཆུ་མཛོད་རྡོལ་བ་དང་ཨ་ནི་དེ་འདྲ་ལ་བརྟེན་བྱས་ནས་ད་དེ་འདྲ་ཡོང་གི་འདུག་ཟེར་ལབ་ནས་བརྙན་དེ་ཚོ་ལ་ཁོ་རང་ཚོ་གི་ནེ་པ་ལི་གི་སྐད་ཡིག་ཐོག་ནས་ཤུགས་ཆེན་པོ་ལབ་བསྡད་ས་གི་དེ་འདྲ་གི་གནས་སྟངས་གནས་ཚུལ་དེ་འདྲ་འདུག་ཨ། ལགས་སོ། ད་ད་ལྟ་རྡོ་རྗེ་ལགས་གོང་ལ་ཡང་ངོ་སྤྲོད་གནང་བ་ནང་བཞིན་རེད། ད་ལྟ་བལ་ཡུལ་དང་བོད་ཀྱི་མ་ལ་ཡ་ད་ས་མཚམས་འགག་སྒོ་ཟེར་བ་ད་ལྟ་དེ་དཀྱིལ་མ་ནས་ག་ཟེར་རེད། ཕྱི་སྐྱོད་ལག་ཁྱེར་དེ་ཚང་མ་ལྟ་ས་གི་ད་ས་ཆ་དེ་ལ་ཡ་ཏག་ཏག་ཁོ་རང་ཆུ་ལོག་བརྒྱབ་བྱས་རྦད་དེ་ཁོ་རང་མེད་པ་ཆགས་འདུག་བ། དེ་ནས་བཟུང་ད་ཉི་མ་འགའ་ཤས་རྗེས་ལ་ཡ་ད་ས་མཚམས་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན། ད་མི་འགྲོ་ཕྱོགས་ཐད་ལ་ཡ་རྦད་དཀའ་ཡ་དཀའ་གི་ཡོད་ན། ད་སོ་སོ་ཡང་ས་མཚམས་ཁོ་རང་ཡར་མར་འགྲོ་ཕྱོགས་ཐད་ལ་ཡང་བཀག་འགོག་མེད་པའི་ཐོག་ནས་འགྲོ་ཆོག་གི་ཡོད་ན། འདི་འདྲ་ག་འདྲ་ཆགས་ཀྱི་ཡོད་ཟེར་གྱི་ཡོད་ན། ད་ས་མཚམས་འདི་ལ་ཧ་ལས་པའི་གི་གྱོང་གུན་འདི་ང་ཚོས་འདི་ནས་ཕར་བལྟས་པ་ཡིན་ན་ཅིག་ཟམ་པ་རང་ཁོང་ཚོ་གི་བཅུ་གྲངས་ཅིག་ལབ་གི་འདུག་ཟམ་པ་བཅུ་གྲངས་ཙམ་རྦད་དེ་ཆུ་ཡིས་ཁྱེར་ཚར་རེད། ཨ་ནི་འདི་ནས་གི་ད་གློག་གི་ཆུ་མཛོད་དེ་ཚོ་མང་པོ་ཞེ་པོ་དེ་འདྲ་ཅིག་ད་ཁོ་རང་ཚོ་རེད་ཅིག་འཕྲོ་བརླག་བཏང་བཞག་ཡོད་རེད་ཟེར་ལབ་དུས། ད་གནས་སྐབས་ཅིག་ཁོ་ཟམ་པ་འདི་ལ་བརྟེན་བྱས་ནས་ཁོ་ཆུ་དེ་འདྲ་ཅིག་བོད་དང་བལ་ཡུལ་གཉིས་བར་དུ་ལ་ཆུ་དེ་མར་རྒྱུག་བྱས། ཨ་ནི་ཆུ་དེ་ཕར་བརྒལ་བྱས་ནས་བོད་ཕྱོགས་ལ་ཕར་འགྲོ་དགོས་ཡ་གི་གནས་ཚུལ་དེ་འདྲ་འདྲ་བོ་ཅིག་རེད་དོ། དེ་ཡིན་དུས་ཆུ་དེ་ཧ་ལམ་མ་སོང་ན་ས་མཚམས་འདྲ་བོ་དེ་འདྲ་ཅིག་ཡོང་དུས། ད་ཆུ་དེ་གི་ཟམ་པ་ཚང་མ་མར་ འཁེལ་འགྲོ་དུས་ད་ཕར་ཚུར་འགྲོ་ཡ་དེ་འགག་བསྡད་ཡ། དེ་འདྲའི་གི་གནས་ཚུལ་རེད་ཤག་ད་ཅི་གནས་སྐབས་ཅིག་ད་ཕལ་ཆེར་ཕར་ཚུར་འགྲུལ་སྐྱོད་བྱེད་ཡ་དེ་ཧ་ལས་པའི་གི་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། གཏོར་སྐྱོན་དེ་ཆུང་ཆུང་རེད་མི་འདུག་ད་ག་ལེ་ག་ལེ་རིམ་པས་བྱས་ནས་ཅིག་ཧ་གོ་འོང་དགོས་རེད་བ། གང་ཡིན་ཟེར་ན་ཅིག་གཏོར་སྐྱོན་འདི་གི་སྐབས་སུ་ད་ལི་འདི་དཔེ་དེ་རྒྱལ་སྤྱི་གི་རང་བཞིན་ལྡན་པའི་གི་གསར་འགྱུར་ཅིག་ཆགས་འདུག་ཟེར་ན་ཡང་མ་འགྲིག་ཡ་མི་འདུག་གང་ཡིན་ཟེར་ན་གནས་ཚུལ་འདི་བྱུང་མ་ཐག་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་South Korea གི་གཞུང་གི་ཨ་ནི་ཁོ་རང་ཚོ་གི་མི་དགུ་གི་ཕ་གི་བལ་ཡུལ་གི་ད་ལྟ་ཆུ་མཛོད་དེ་འདྲ་ཅིག་གློག་ཆུ་མཛོད་དེ་འདྲ་རྒྱག་ཡ་ལ་རོགས་པ་བྱེད་བསྡད་མཁན་མི་དེ་འདྲ་དགུ་ཅིག་ཡང་ཁོ་རང་ཚོ་གི་གར་སོང་ཆ་མེད་མི་འདུག་ཟེར་ཡ་གི་ཅིག་ད་ལུང་པ་མང་པོ་ཞེ་པོ་ཅིག་གི་ལབ་ཡོང་འདུག་མ་ལེ་ཤི་ཡ་གི་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཅིག་ཡང་མི་11ལྷག་ཙམ་ཅིག་ལ་ཁོ་རང་ཚོ་གི་Rasuwa District ཟེར་རྫོང་ཁག་དེ་ནང་ནས་མི་11ལྷག་ཙམ་ཅིག་གར་ཡོང་ཆ་མེད་འདུག་ཟེར་ཡ་གི། ར་ཤི་ཡ་གི་ད་ཁོ་རང་ཚོ་གི་མི་བཞི་ཙམ་ཅིག་གི་ད་ས་གནས་འདི་རང་ལ་ད་གར་སོང་ཆ་མེད་དུ་གྱུར་འདུག་ཟེར་ཡ་གི་དེ་འདྲའི་ལ་སོགས་པ་ཅིག་ཡིན་དུས་རྒྱལ་སྤྱི་གི་རང་བཞིན་ལྡན་པའི་གི་གནས་ཚུལ་ཆེན་པོ་ཅིག་དང་དཔེ་དེ་འཛམ་བུ་གླིང་ག་ས་གང་ནས་གི་མི་དེ་འདྲ་ལ་དཔེ་དེ་ད་ཅིག་རྐྱེན་ངན་འདི་གི་འོག་ལ་སྐུ་སྲོག་ཤོར་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་རང་གི་ངོས་ནས་གི་དཔེར་ན་ད་ད་ལི་གི་ག་རེ་ཟེར་དགོས་རེད། ཅིག་ཁོ་རང་ཚོ་གི་ནུས་པ་གང་ཡོད་ཅི་ཡོད་ཀྱི་ཐོག་ནས་ཨ་ནི་ད་ལྟ་འདི་འགྲོ་བ་མིའི་བདེ་སྡུག་ལ་ཕན་ཡ་གི་མྱུར་སྐྱོབ་དང་ངལ་སེལ་གྱི་ཐོག་ལ་འབད་བརྩོན་ཤུགས་ཧ་ལས་པ་གི་བྱེད་ཀྱི་ཡིན་ཟེར་ཡ་གི་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་མགྲིན་ཚབ་པ་གི་དེ་འདྲའི་གི་བཀའ་མོལ་གསུངས་བཞག་པ་དེ་འདྲ་རེད་ཤག་ཨ་ནི་དེ་ནང་བཞིན་ཨོ་སི་ཀྲི་ལི་ཡ་དང་Britain དང་European Union རེད། ཨ་ནི་Finland དང་France དང་Norway Switzerland དེ་ཚོ་ཚང་མ་གི་ད་བལ་ཡུལ་གཞུང་དང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲའི་ཁོ་རང་ཚོ་གི་བསྒྲགས་གཏམ་དང་ཨ་ནི་དེ་ནང་བཞིན་ད་ཅིག་གོད་ཆག་ཕོག་པའི་གི་མི་མང་དེ་ཚོ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་གདུང་སེམས་མཉམ་སྐྱེད་བྱས། ཨ་ནི་དེ་དང་མཉམ་དུ་ལ་བལ་ཡུལ་གཞུང་གི་ད་ནུས་ཤུགས་རུ་ཁག་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོ་ཚང་མ་ལ་བལ་ཡུལ་གཞུང་གི་ག་རེ་ལམ་སྟོན་བྱས་པ་དེ་ནང་བཞིན་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་ག་འདྲ་ཞིག་ཡིན་མིན་སྐོར་ལ་ཁོ་རང་ཚོ་གི་དེ་འདྲའི་ལ་སོགས་པ་གི་ད་མ་ཕྱིར་བསྒྲགས་བྱས་འདུག་བ་ལ། བོད་ནང་གི་ད་ཆུ་འདི་ལ་ཅིག་ཁོ་རང་ཚོ་གི་མིང་འགའ་ཤས་ཅིག་འདུག་བདེ་སྒྲོན་སྐྱིད་ཆུ་ཟེར་ཡ་འདྲ་པོ་དང་ཡང་ཅིག་སྐྱིད་གྲོང་གི་གཙང་ཆུ་ཟེར་ཡ་གི་དེ་ད་ཚོ་བལ་ཡུལ་ཕྱོགས་ལ་ཁོ་རང་ཚོ་གི་མིང་དེ་འདི་ལབ་གི་འདུག་ཏི་རི་ཤུ་ལི་ཟེར་ཡ་དང་བག་ཏི་ཁོ་ཤི་ཟེར་ཡ་གི་དེ་འདྲའི་གི་གཙང་པོ་དེ་འདྲའི་ཐོག་ནས་ཅིག་ལབ་ཡོང་གི་འདུག་ད་ད་ལྟ་ཁོ་རང་ཚོ་གི་ཅིག་ཁྱེད་ཀྱི་མི་གནས་སྐབས་ཕར་ཚུར་འགྲོ་ཐུབ་ཡ་སྐོར་ལ་བཀའ་མོལ་ཞིག་ཞུས་ཡོང་དུས། དཔེར་ན་ད་ད་ལི་གི་ཆུ་ལོག་དེ་གི་རྐྱེན་བྱས་ནས་ཟམ་པ་19ཙམ་ཅིག་ཟམ་པ་19ཙམ་ཅིག་དཔེ་དེ་ཆུ་དེ་གི་མར་དེད་འགྲོ་འདུག་བ། དེ་བྱས་ཡོང་དུས་ཨ་ནི་ད་ལྟ་དེ་ནང་བཞིན་ཅིག་ད་ཅིག་གྲོང་གསེབ་མང་པོ་ཞེ་པོ་ཅིག་གཏོར་སྐྱོན་དང་བཏང་ཡོང་པ་དང་ཨ་ནི་Hydro Power Project ཟེར་ཡོང་དུས་ག་ད་ལྟ་ཆུ་མཛོད་དེ་འདྲའི་གློག་གི་ཅིག་མཛོད་དེ་འདྲའི་གི་ད་ཅིག་གློག་གི་ནུས་ཤུགས་ཀྱི་དེ་འདྲའི་གི་མང་པོ་ཞེ་པོ་དེ་འདྲ་ཅིག་ལ་ཡང་ཁོ་རང་ཚོ་གི་རང་བཞིན་མེད་པའི་གི་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཐེབས་ཡོད་པའི་གི་དེ་འདྲ་ཅིག་གནས་སྟངས་ཅིག་རེད་འདུག་དེ་བྱས་ཡོང་དུས་ད་ད་ལྟ་གཞི་ནས་འགོ་བཙུགས་ས་འདྲ་པོ་ཅིག་རེད་བ། ཉི་མ་གཅིག་འགྲོ་གི་ཡོད་མ་རེད། ད་ལྟ་གི་གནས་ཚུལ་ཤེས་རྟོགས་བྱུང་བ་འདི་འདི་རེད། ད་རིམ་བཞིན་གྱི་གནས་ཚུལ་མང་བ་ཅིག་ཧ་གོ་མདོག་ཁ་པོ་རེད་བསམ་གི་འདུག་ངས། ལགས་སོ། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་དེ་ནས་མཇུག་སྒྲིལ་ཞུ་གི་ཡིན། རྡོ་རྗེ་ལགས་ང་ཚོར་དུས་ཚོད་གནང་བྱས་བཀའ་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ།